ཁྱེད་རྣམས་སྐུ་ཁམས་བཟང་བ། སྤྱི་ལོ་2017ལོ་ཟླ་བ་11པའི་ཚེས་13རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཀྱི་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཨི་རག་དང་ཨི་རན་གཉིས་ཀྱི་ས་མཚམས་སུ་འགུལ་ཚད་རིམ་པ་7.3ཅན་གྱི་ས་འགུལ་བྱུང་ནས་མི་300ལྷག་རྐྱེན་ལམ་དུ་ཕྱིན་པ་དང་མི་སྟོང་ཕྲག་མང་པོ་རྨས་ཡོད་པའི་གནས་ཚུལ་ཐོན་འདུག་ཤི་རྨས་ཀྱི་གྲངས་ཀ་དུས་ཚོད་རེ་རེ་དང་ཉི་མ་རེ་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ཨི་རག་དང་ཨི་རན་གཉིས་ཀྱི་ས་མཚམས་ཡིན་པའི་གཟུགས་རོ་རི་རྒྱུད་དུ་ཁ་སང་གཟའ་ཉི་མའི་ཉིན་ཚད་རིམ་7.3ཅན་གྱི་ས་འགུལ་བྱུང་ནས་ད་ལྟའི་ཆ་ལ་མི་ཤི་བའི་ཁ་གྲངས་328དང་རྨས་མ་3950ཡིན་པ་ཨི་རག་གཞུང་གི་བརྙན་འཕྲིན་ཁང་གིས་གསར་འགྱུར་སྤེལ་འདུག་ས་འགུལ་ཤུགས་ཆེ་སྟབས་ཁང་ཁྱིམ་མང་པོ་ལ་གཏོར་བཤིག་ཐེབས་པར་མ་ཟད། ཁ་པར་དང་བརྡ་འཕྲིན་གྱི་སྐུད་ལམ་མང་པོ་བཅད་ཡོད་པས་གཞུང་གི་རོགས་སྐྱོར་དང་ས་གནས་གཞན་ལ་འབྲེལ་བ་བྱེད་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་རེད། ས་འགུལ་གྱི་ཁྱབ་ཚད་རྒྱ་ཆེ་བའི་མེ་ཌི་ཊེ་རེ་ནི་ཡན་མཚོ་ཁུལ་དུ་ཡང་ས་འགུལ་དེ་ཚོར་ཐུབ་ཡོད་པའི་གནས་ཚུལ་ཐོན་འདུག་ས་ཁུལ་དེ་རུ་ཡང་ཡང་ས་འགུལ་བྱུང་མྱོང་ཡོད་ཞིང་། ཐེངས་འདིར་ས་ཡོམ་བྱུང་ས་དེ་ནས་སྤྱི་ལེ་400ཙམ་ལས་མེད་པའི་ཨི་རག་གི་ཨ་ཇར་བྷ་ཟང་ཞིང་ཆེན་དུ་སྤྱི་ལོ་2012ལོར་ས་ཡོམ་གྱི་རྐྱེན་གྱིས་མི་300ལྷག་རྐྱེན་ལམ་དུ་ཕྱིན་མྱོང་ཡོད་པ་རེད། དེ་རིང་གོང་ས་མཆོག་གིས་བཞུགས་སྒར་དུ་ཨ་རི་དང་ཁ་ན་ཌ་ནས་ཡོང་བའི་སློབ་མ་མང་པོ་ཞིག་ལ་མཇལ་ཁ་བསྩལ་ནས་ཐུགས་བསྐྱེད་དམ་བཅའ་གསུམ་གྱི་སྐོར་དང་ནང་སེམས་ཀྱི་རིན་ཐང་དང་བོད་ཀྱི་སྐད་ཡིག་དང་རིག་གཞུང་སྐོར་ལ་གསུང་བཤད་གནང་འདུག་སློབ་མ་ཞིག་གིས་རང་དབང་སྐོར་ལ་སྐད་ཆ་དྲིས་སྐབས་གོང་ས་མཆོག་གིས། ཕྱིའི་རང་དབང་དང་ནང་གི་རང་དབང་གཉིས་ཡོད་པར་གསུངས་པར་མ་ཟད། རྒྱ་ནག་ལྟ་བུའི་རང་དབང་བཀག་སྡོམ་བྱས་ནས། དེང་སྐབས་ཆ་འཕྲིན་ལ་དམ་དྲག་བྱེད་བཞིན་ཡོད་ཀྱང་རྩ་ནས་བཀག་སྡོམ་བྱེད་ཐུབ་རྒྱུ་ནི་མི་སྲིད་པ་ཞིག་རེད་ཅེས་གསུངས་འདུག The total sort of ཟེར་དེ་ག་ཟེར་ད་ censorship impossible. དེང་སྐབས་བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཡོ་རོབ་ལ་ཕྱོགས་བསྐྱོད་དུ་ཕེབས་ཡོད་པ་དང་། ནོར་ཝེའི་བོད་དོན་རྒྱབ་སྐྱོར་བ་རྣམས་ལ་གཏམ་བཤད་གནང་སྐབས་མུ་མཐུད་ནས་ནོར་ཝེའི་ནང་དུ་བོད་དོན་ཆེད་དུ་ལས་འགུལ་སྤེལ་བའི་འབོད་སྐུལ་བྱས་འདུག་ཡང་སྲིད་སྐྱོང་གིས་བོད་མི་རྣམས་ཀྱིས་རང་གི་རྒྱལ་ཁབ་ཤོར་ཡོད་ན་ཡང་ཉིན་ཞིག་ང་ཚོ་ལ་ཕྱིར་རང་དབང་ཐོབ་རྒྱུ་རེད་ཅེས་བཤད་འདུག་ཡ་མེན་གྱི་རྒྱལ་ཁབ་ནང་དུ་རྒྱ་ནག་དམག་འཁྲུག་བྱུང་ནས་མི་ཁྲི་འབུམ་མང་པོ་ལ་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བཞིན་པའི་སྐབས་འདིར། དེ་རིང་སོ་ཏི་ཨ་རབ་ཀྱིས་གསལ་བསྒྲགས་སྤེལ་བ་ཡིན་ན། སོ་ཏི་ཨ་རབ་ཀྱིས་དབུ་ཁྲིད་པའི་ཨ་རབ་ཀྱི་རྒྱལ་ཁབ་མང་པོ་མཉམ་འབྲེལ་བྱས་ཏེ་མི་ཆོས་རིང་ལུགས་ཀྱི་རོགས་རམ་སྤེལ་རྒྱུར་ཡ་མེན་གྱི་གནམ་ཐང་ཁག་ཅིག་དང་གྲུ་ཁ་སྐོར་ཞིག་སྒོ་ཕྱེ་རྒྱུ་ཡིན་པ་གསལ་བསྒྲགས་སྤེལ་འདུག་ཨི་རན་གཞུང་གིས་ཡ་མེན་ན་ཡོད་པའི་ཧོ་ཏི་སི་གྱེན་ལོག་ཚོགས་པར་མཚོན་ཆ་མཁོ་སྒྲུབ་བྱེད་བཞིན་ཡོད་པར་བཤད་ནས་གནམ་ཐང་དང་གྲུ་ཁ་མང་པོ་སྒོ་བརྒྱབ་ཡོད་པས་མི་མང་ལ་འཚོ་བའི་མཐུན་རྐྱེན་མེད་པར་བཀྲེས་སྐོམ་གྱི་ནང་དུ་ལྷུང་ནས་ལོ་2འགོར་ཡོད་པ་རེད། འོན་ཀྱང་ད་ལྟ་རྒྱལ་སྤྱིའི་ངོས་ལེན་ཡོད་པའི་ཡ་མེན་གཞུང་གི་དབང་སྒྱུར་འོག་ཏུ་ཡོད་པའི་ས་ཁུལ་ཁག་ཏུ་ཟ་མ་དང་སྨན་སོགས་རོགས་རམ་གཏོང་རྒྱུར་གཏན་འཁེལ་བྱས་འདུག་གྱེན་ལོག་ཚོགས་པའི་ས་ཁུལ་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐོར་སྲུང་བ་བཏང་ནས་ལྟ་རྟོག་མ་བྱས་བར་དུ་རོགས་སྐྱོར་གཏོང་རྒྱུར་ཁག་པོ་ཆགས་ཡོད་པ་རེད། གྱེན་ལོག་ས་ཁུལ་དུ་ད་དུང་ཨི་རན་གྱིས་མཚོན་ཆ་སྐྱེལ་འདྲེན་བྱེད་ཀྱི་ཡོད་པར་ཚོད་དཔག་བྱེད་བཞིན་ཡོད་ཀྱང་ཨི་རན་གཞུང་གིས་དེ་ནི་སྐྱོན་འཛུགས་ཡིན་པར་བཤད་དེ་ངོས་ལེན་བྱས་མི་འདུག་སོ་ཏི་ཨ་རབ་ཀྱི་རོགས་སྐྱོར་འདིས་ཡ་མེན་གྱི་མི་མང་གི་བཀྲེས་སྐོམ་གྱི་སྡུག་བསྔལ་སེལ་ཐུབ་པའི་རེ་བ་བྱེད་བཞིན་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་གྱིས་ཨེ་ཤ་ཡའི་རྒྱལ་ཁབ་ལྔའི་ནང་གི་རྒྱལ་དོན་གཟིགས་སྐོར་གྱི་ལས་རིམ་མཐའ་མ་དེ་ཧྥི་ལི་ཕིན་ནང་དུ་འཚོགས་བཞིན་པའི་ཨེ་ཤ་ཡ་དང་ཞི་བདེའི་རྒྱ་མཚོའི་ཁུལ་གྱི་ཚོགས་ཆེན་དེ་ཡིན་པ་དང་། རྒྱལ་ས་མ་ནེ་ལར་འཚོགས་པའི་ཨེ་ཤ་ཡ་དང་ཞི་བདེའི་རྒྱ་མཚོའི་རྒྱལ་ཁབ་རྣམས་ཀྱི་མཐུན་ཚོགས་དེ་བཙུགས་ནས་ལོ་50འཁོར་བའི་མཛད་སྒོའི་སྟེང་ལ་སྲིད་འཛིན་ཁྲོམ་སོང་ནས། རྒྱལ་ཁབ་མང་པོའི་འགོ་ཁྲིད་ཚོ་དང་ལྷན་དུ་བྱང་ཀོ་རི་ཡའི་རྡུལ་ཕྲན་དང་ཨེ་ཤ་ཡའི་བདེ་འཇགས་སོགས་གཙོ་བོར་བྱས་པའི་གནད་དོན་སོགས་ལ་གྲོས་བསྡུར་བྱས་འདུག་སྲིད་འཛིན་ཁྲོམ་གྱིས་ཁོ་རང་ཕྱིར་ཨ་རིའི་ཕོ་བྲང་དཀར་པོའི་ནང་དུ་འབྱོར་རྗེས་གཟའ་ལྷག་པའི་ཉིན་བྱང་ཀོ་རི་ཡའི་རྡུལ་ཕྲན་སྐོར་ལ་གསལ་བསྒྲགས་ཆེན་པོ་ཞིག་སྤེལ་འཆར་ཡོད་ཅེས་བཤད་འདུག་ཡང་ཁྲོམ་དང་འབྲེལ་བའི་གནས་ཚུལ་གཞན་ཞིག་ནི། སྲིད་འཛིན་ཁྲོམ་གྱི་རྒྱལ་སྲུང་སློབ་སྟོན་པ་ཟུར་པ་མའེ་ཁལ་ཧྥེ་ལན་གྱིས་ཨ་རི་ན་སྐྱབས་བཅོལ་དུ་ཡོད་པའི་ཐུར་ཁེའི་ཆོས་པ་ཧྥ་ཏུ་ལ་གྷི་ལན་བཟུང་ནས་ཕྱིར་ཐུར་ཁེའི་གཞུང་ལ་རྩིས་སྤྲོད་བྱེད་རྩིས་བྱས་ཡོད་མེད་སྐོར་ལ་ཞིབ་འཇུག་བྱ་བཞིན་ཡོད་པའི་གནས་ཚུལ་ཐོན་འདུག་ཨ་རིའི་ཝོལ་སི་ཊི་རི་ཊི་གསར་ཤོག་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། རྒྱལ་སྲུང་སློབ་སྟོན་པ་ཟུར་པ་མའེ་ཁལ་ཧྥེ་ལན་གྱིས་ཐུར་ཁེའི་ཆོས་པ་གྷི་ལན་ལྐོག་ནས་བཙན་ཁྲིད་བྱེད་རྩིས་བྱས་ཡོད་མེད་ལ། ཨ་རིའི་FBI་དབུས་ཞིབ་དཔྱོད་ལྷན་ཁང་གི་དམིགས་བསལ་ཞིབ་དཔྱོད་པ་རོ་བར་མེ་ལར་གྱིས་རྟོག་དཔྱོད་བྱ་བཞིན་པའི་གནས་ཚུལ་སྤེལ་བར་མ་ཟད། རྒྱལ་སྲུང་སློབ་སྟོན་པ་མའེ་ཁལ་ཧྥེ་ལན་དང་ཁོང་གི་བུ་གཉིས་ཀྱིས་ཨ་རི་ན་སྐྱབས་བཅོལ་དུ་ཡོད་པའི་ཆོས་པ་གྷི་ལན་བཙན་ཁྲིད་བྱས་ནས་ཐུར་ཁེ་ལ་རྩིས་སྤྲད་པ་ཡིན་ན། ཐུར་ཁེའི་གཞུང་གིས་ཨ་སྒོར་ས་ཡ་15སྤྲོད་རྒྱུ་བྱས་ཡོད་པའི་གནས་ཚུལ་སྤེལ་འདུག་སྤྱི་ལོ་2016ལོར་ཐུར་ཁེའི་ནང་དུ་དམག་གི་གྱེན་ལོག་བྱུང་བ་དེ་ཆོས་པ་གྷི་ལན་གྱིས་སྐུལ་སློང་བྱས་པ་ཡིན་པར་བཤད་ཅིང་། སྤྱི་ལོ་1999ལོ་ནས་བཟུང་ཨ་རིའི་ནང་དུ་སྐྱབས་བཅོལ་བྱས་ནས་བསྡད་ཡོད་པའི་ཆོས་པ་གྷི་ལན་གྱིས་དེ་ནི་སྐྱོན་འཛུགས་བྱས་པ་རེད་ཅེས་ཁས་ལེན་བྱས་མི་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།